ཡང་གང་དག་གལ་སྲིད་དངོས་པོའི་དབང་། ལྷུར་སྤྱོད་འདོད་མི་ལྡན་ན། དེ་དག་ལ་ནི་གྲུབ་པ་དང་། ཚིག་ཡིན་ལ་སོགས་ཀླན་ཀའི་གནས་ཞེས་པ་སྟེ། གང་དག་གལ་སྲིད་དངོས་པོའི་དབང་། ལྷུར་སྤྱོད་འདོད་མི་ལྡན་ན་ཟེར་ན་རྟགས་རེད། དེ་དག་ལ་ནི་ཆོས་ཅན་རེད། ཨ་ནི་གྲུབ་པ་ཚིག་ཡིན་ལ་སོགས་ཀླན་ཀའི་གནས་ཟེར་དེ་ཐལ་བ་རེད། མདོར་ན། ད་དང་པོ་ཁ་ཐུག་ཞུས་ན། གང་དག་གལ་སྲིད་དངོས་པོའི་དབང་། ལྷུར་སྤྱོད་འདོད་མི་ལྡན་ན་སྟེ། དེ་ནས་མུ་སྟེགས་བྱེ་བྲག་པ་དེ་ཚོ་ཟེར་ན། སྒྲ་དེ་ཚོ་རྣམ་རྟོག་གི་འཇུག་སྙིང་བྲོ་ནས་བརྗོད་པ་མ་ཡིན་པ། ཡུལ་ཁོ་རང་ལ་གཅིག་ཐ་དད་ག་འདྲས་ཡོད་པ་ནང་བཞིན་གཅིག་ཐ་དད་བརྗོད་དགོས་རེད་ཟེར་བཅུག་ན་ཟེར་བ་རེད། གང་དག་གལ་སྲིད་དངོས་པོའི་དབང་། ལྷུར་སྤྱོད་འདོད་མི་ལྡན་ན་སྟེ། སྒྲ་ཟེར་མཁན་དེ་རྣམ་རྟོག་གི་འཇུག་སྙིང་གང་བྲོ་ནས་བརྗོད་པ་དེ་འདྲས་མ་ཡིན་པ། ཡུལ་ཁོ་རང་གི་སྟེང་དུ་གཅིག་ཡོད་ན་གཅིག་ཞེས་པའི་སྒྲ་བྱུང་བ། ཡུལ་གྱི་སྟེང་དུ་ཐ་དད་ཡོད་ན་ཐ་དད་ཅེས་པའི་སྒྲ་བྱུང་བ་ཡིན་ཞེས་ཟེར་ན་ཟེར་བ་རེད། དེ་ནས་དེ་ལ་ཐལ་འགྱུར་དུ་དེ་དག་ལ་ཟེར། དེ་ནས་མུ་སྟེགས་བྱེ་བྲག་པ་དེ་ཚོ་ལ་ཟེར་བ་རེད། སྐྱོན་ཅི་ཡོད་རེད་ཟེར། ག་རེ་ཟེར་ན་དྲུག་པ་སྟེ། བ་ལང་གི་དཀར་པོ་ཟེར་བའི་རྣམ་དབྱེ་དྲུག་པ་ཡང་ལབ་མི་ཐུབ་པ་གི་སྐྱོན་དང་། ཚིག་ཡིན་ཟེར་ན་མང་ཚིག་རེད། བ་ལང་རྣམས་ཟེར་བ་གི་མང་ཚིག་ཡང་ཨ་ནི་ཡོང་མི་རུང་བ་ལ་སོགས་པའི་ནང་དུ་བ་ལང་ཉིད་ཟེར་བ་ལྟ་བུའི་དེད་དཔོན་གྱི་རྐྱེན་ཡང་ཨ་ནི་བརྗོད་མི་རུང་བའི་ཀླན་ཀའི་གནས་ཟེར་སྐྱོན་ཡོད་རེད་ཟེར་བ། ཀླན་ཀ་ཟེར་ན་སྐྱོན་རེད། ད་བྱས་ཙང་འདི་ལ་གང་དག་གལ་སྲིད་དངོས་པོའི་དབང་། ལྷུར་སྤྱོད་འདོད་མི་ལྡན་ན་ཟེར་ན་རྟགས་ཡིན་དུས་འདི་ག་རེ་བཤད་པ་རེད་ཟེར་ན། སྒྲ་ཟེར་མཁན་དེ་སེམས་ཀྱི་འཇུག་སྙིང་གང་། སེམས་ཀྱི་བརྗོད་འདོད་གང་ཡོད་པ་ནང་བཞིན་བརྗོད་བཞག་པ་མ་ཡིན་པ། ཡུལ་ཁོ་རང་གི་སྟེང་དུ་གཅིག་ཡོད་ན་གཅིག་ཅེས་བརྗོད་དགོས་པ་དང་། ཡུལ་ཁོ་རང་གི་སྟེང་དུ་ཐ་དད་ཡོད་ན་ཐ་དད་ཡིན་ཞེས་ཐ་དད་ཀྱི་སྒྲ་འབྱུང་བ་ཡིན་ཞེས་ཟེར་བྱུང་ན་ཟེར་བ། དེ་འདྲའི་དེ་དག་ལ་དེ་འདྲའི་ལབ་མཁན་མུ་སྟེགས་པའི་བྱེ་བྲག་པ་དེ་ཚོ་ལ་དྲུག་པ་སྟེ། དེར་བ་ལང་གི་དཀར་པོ་ཟེར་བ་རྣམ་དབྱེ་དྲུག་པའི་སྒྲ་དང་གཅིག་ཚིག་ཡིན་ཏེ་བ་ལང་རྣམས་ཟེར་བ་ལྟ་བུ་དང་ལ་སོགས་པའི་ནང་དུ་བ་ལང་ཉིད་ཟེར་བ་ལྟ་བུའི་དེད་དཔོན་གྱི་རྐྱེན་དེ་ཚོ་ཀླན་ཀའི་གནས་མི་འབྱུང་། ནམ་ཡང་མི་འབྱུང་བའི་སྐྱོན་ཡོང་གི་རེད་ཟེར་བ། ད་ང་ཚོ་ཁ་ཐུག་རྟགས་ཆོས་དོན་གསུམ་ཐལ་འགྱུར་ཐོན་ན་དེ་དག་ལ་སྟེ། ཨ་ནི་མུ་སྟེགས་བྱེ་བྲག་པ་དེ་ཚོ་ལ་ཆོས་ཅན། དྲུག་པ་སྟེ། བ་ལང་གི་དཀར་པོ་ཟེར་བ་ལྟ་བུ། ཚིག་ཡིན་ཏེ། བ་ལང་རྣམས་ཟེར་བ་ལྟ་བུ། ལ་སོགས་པའི་ནང་དུ་བ་ལང་ཉིད་ཟེར་བ་ལྟ་བུའི་དེད་དཔོན་གྱི་རྐྱེན་ཡོད། འདི་ཚོ་ཀླན་ཀའི་གནས་ནམ་ཡང་ཨ་ནི་མི་འབྱུང་། ནམ་ཡང་མི་འབྱུང་བའི་སྐྱོན་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གང་དག་གལ་སྲིད་དངོས་པོའི་དབང་། ལྷུར་སྤྱོད་འདོད་མི་ལྡན་ན་སྟེ། སྒྲ་ཟེར་མཁན་དེ་རྣམ་རྟོག་གིས་གང་འཇུག་སྙིང་བྲོ་ནས་བརྗོད་པ་མ་ཡིན་པ། ཡུལ་ཁོ་རང་གི་སྟེང་དུ་གཅིག་ཡོད་ན་གཅིག་ཞེས་པའི་སྒྲ་འབྱུང་བ་དང་། ཡུལ་ཁོ་རང་གི་སྟེང་དུ་ཐ་དད་ཡོད་ན་ཐ་དད་ཅེས་པའི་སྒྲ་འབྱུང་བར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པར་ཞེས། ཨ་ནི་རྩ་བ་འདི་ག་ཚོད་རེད་དེ། རྣམ་འགྲེལ་གྱི་རྩ་བ་འདི་བཤད་ནས་ད་རྣམ་འགྲེལ་རྩ་བ་དེ་འགྲེལ་པ་ནི་ཟེར་བ་རེད། སྒྲ་ཐམས་ཅད་བརྗོད་འདོད་མེད་པར་དངོས་པོའི་དབང་གིས་ཡིན་ན་ཟེར་ཏེ་ཚིག་རྐང་དང་པོ་གཉིས་ཀྱི་འགྲེལ་བ་རེད། གང་དག་གལ་སྲིད་དངོས་པོའི་ལྷུར་སྤྱོད་བརྗོད་འདོད་མི་ལྡན་ན་ཟེར་བའི་འགྲེལ་བ་རེད། དེ་ནས་ད་དེ་དག་ལ་ནི་ཟེར་ཏེ་འོག་ལ་ཡོང་གི་འདུག་བ། མིག་གིས་སྒྲ་བཞིན་ཞེས་མུ་སྟེགས་པ་ལ་མུ་སྟེགས་བྱེད་ལ་ཟེར་བ་དེ་འགྲེལ་བ་རེད། དྲུག་པ་དང་ཟེར་ན་དྲུག་པ་འབྲེལ་བའི་སྒྲ་དང་ཞེས་པའི་འགྲེལ་བ་རེད། ཚིག་དབྱེ་ཟེར་ཏེ་གཞན་རྣམ་པར་དབྱེ་བ་ཐ་དད་རྣམས་དང་ཟེར་ཏེ་རེད། ཨ་ནི་ལ་སོགས་ཟེར་ན་སོགས་ཀྱི་སྒྲས་ག་རེ་བསྟན་པ་རེད། སོགས་ཀྱི་སྒྲས་དངོས་པོ་སྟོན་པ་ལ་སོགས་སྒྲས་ག་རེ་བསྟན་པ་རེད་ཟེར་ན་དེད་དཔོན་གྱི་རྐྱེན་ཟེར་ཏེ་བསྟན་པ་རེད། དེད་ དེ་ཕན་གྱི་རྐྱེན་ཟེར་དགོས་རེད་ད། ཡོད་མེད་འཆོལ་བར་བསྟན་ཏེ་ཟེར་དགོས་རེད། འོ་འདི་བཤད་སོང་བ་རེད། ད་ཡིན་དུས། སྒྲ་ཐམས་ཅད་བརྗོད་འདོད་མེད་པར་དངོས་པོའི་དབང་གིས་ཟེར་ན་རྟགས་རེད། དེ་ནི། ད་ལྟ་དེ། མིག་གིས་སྒྲ་བཞིན་མུ་སྟེགས་བྱེད་ལ། ཟེར་ཏེ། དེ་ནས་ག་སུ་རེད། ཆོས་ཅན་རེད། ཨ་ནི། དྲུག་པ་འབྲེལ་བའི་སྒྲ་དང་གཞན་རྣམ་པར་དབྱེ་བ་ཐ་དད་དང་སོགས་ཀྱི་སྒྲས་སྟོན་པ་དེ་ཕན་གྱི་རྐྱེན་ཡོད་མེད་འཆོལ་བ་མི་རིགས་ཏེ། སྒྲ་དངོས་པོས་འགྲོ་ན་གཞན་དུ་མི་འཐད་པའི་ཕྱིར། དཔེར་ན་མིག་གིས་སྒྲ་བཞིན། མི་འཐད་པའི་ཕྱིར་བར་དུ་ཐལ་བ་རེད། མིག་གིས་སྒྲ་བཞིན་ཟེར་དཔེ་རེད། སྐྱོན་བརྗོད་ནས་ཟེར་དེ་འདྲའི་ཐལ་འགྱུར་བཏང་ནས་ཟེར་དགོས་རེད། ད་མདོར་ན། དྲུག་པ་འབྲེལ་བའི་སྒྲ་ཟེར་ན། རྣམ་དབྱེ་དྲུག་པའི་སྒྲ་རེད། བ་ལང་གི་དཀར་པོ་ཟེར་བ་ལྟ་བུ། གཞན་རྣམ་པར་དབྱེ་བ་ཐ་དད་པ་ཟེར་ན་མང་ཚིག་རེད། དེ་ནས་རྩ་བའི་ནང་གི་ཚིག་དབྱེ་ཟེར་དེ་འདྲ། བ་ལང་རྣམས་ཟེར་བ་ལྟ་བུ། ཨ་ནི་སོགས་ཀྱི། ཚིག་དབྱེ་ལ་སོགས་ཟེར་ན་སོགས་ཀྱི་སྒྲས་དངོས་པོ་ག་རེ་བསྟན་ཡོད་རེད་ཟེར་ན་དེ་ཕན་གྱི་རྐྱེན་དེ་བ་ལང་ཉིད་ཟེར་བ་ལྟ་བུ། ཨ་ནི་དེ་ཚོ་མཚམས་ལ་ཡོང་གི་མ་རེད་ཞེས་པའི་དོན་དག་རེད་བ། ད་ཡིན་དུས་ང་ཚོ་རྟགས་ཆོས་དོན་གསུམ་འབྲེལ་དུས་སྒྲ་ཐམས་ཅད་བརྗོད་འདོད་མིན་པར་དངོས་པོའི་དབང་གིས་གཙོ་བོ་ཡིན་ན་ཟེར་ན་རྟགས་བྱས། དེ་ནས་དེའི་འོག་ལ་མ་ཐ་མ་ཐ་མ་དེ་མུ་སྟེགས་བྱེད་ལ་ཟེར་ན་ཆོས་ཅན་རེད། དེ་ནས་ཆོས་ཅན་བྱས། དེ་ནས་དྲུག་པ་འབྲེལ་བའི་སྒྲ་དང་། གཞན་རྣམ་པར་དབྱེ་བ་ཐ་དད་རྣམས་དང་སོགས་ཀྱི་སྒྲས་སྟོན་པ་ལ་དེ་ཕན་གྱི་རྐྱེན་ཡོད་མེད་འཆོལ་བར་མི་རིགས་ཏེ། སྒྲ་དངོས་པོས་འགྲོ་ན་གཞན་དུ་མི་འཐད་པའི་ཕྱིར། སྐྱོན་བརྗོད་ནས་མི་འཐད་པའི་ཕྱིར། སྐྱོན་བརྗོད་ནས་བར་དུ་ཚང་མ་ཐལ་བ་རེད། མིག་གིས་སྒྲ་བཞིན་ཟེར་ན་དཔེ་རེད། ཨོ་དེ་འདྲ་འགྲོ་ཡ་རེད། ཨ་ནི་བྱེད་དུས་མུ་སྟེགས་བྱེད་ལ་སྟེ། མུ་སྟེགས་བྱེ་བྲག་པ་ཆོས་ཅན་ཟེར་བ་རེད། ཁྱོད་ལ། དྲུག་པ་ད་འདི་ཚང་མ་སྡོམ་ཡས་རེད། དྲུག་པ་འབྲེལ་བའི་སྒྲ་དང་གཞན་རྣམ་པར་དབྱེ་བ་དང་སོགས་ཀྱི་སྒྲས་སྟོན་པ། དེ་ཕན་གྱི་རྐྱེན་ཡོད་མེད་འཆོལ་བ་མི་རིགས་ཏེ། སྒྲ་དངོས་པོས་འགྲོ་ན་གཞན་དུ་མི་འཐད་པའི་ཕྱིར། ཕྱིར་ཏེ། ཐལ་བ། དེ་ནི་ཁྱོད་ལ། བ་ལང་གི་དཀར་པོ་ཟེར་བའི་རྣམ་དབྱེ་དྲུག་པ་དང་། བ་ལང་རྣམས་ཟེར་བའི་མང་ཚིག་དང་། བ་ལང་ཉིད་ཟེར་བའི་ལྟ་བུའི་དེ་ཕན་གྱི་རྐྱེན་རྩ་བ་རང་ནས་མི་འབྱུང་བར་ཐལ་ཟེར་དགོས་རེད། ག་རེ་ཟེར་ན་དེ་ནི་སྒྲ་ཐམས་ཅད་བརྗོད་འདོད་མེད་པར་དངོས་པོའི་དབང་གིས། དེ་ནི་དབང་གཙོ་བོ་ཡིན་ན་སྟེ། རྗོད་བྱེད་ཀྱི་སྒྲ་ཟེར་མཁན་དེ་རྣམ་རྟོག་གིས་གང་བརྗོད་སྙིང་བྲོད་ནས་བརྗོད་པ་མ་ཡིན་པར། ཡུལ་ཁོ་རང་གི་སྟེང་དུ་གཅིག་ཡོད་ན་གཅིག་བརྗོད་པའི་སྒྲ་བྱུང་། ཡུལ་ཁོ་རང་གི་སྟེང་དུ་ཐ་དད་ཡོད་ན་ཐ་དད་ཅེས་བརྗོད་པའི་སྒྲ་བྱུང་བར་ཁས་བླངས་པའི་ཕྱིར་ཟེར་བ་རེད། དཔེར་ན། ཨ་ནི། དཔེར་ན་མིག་གི་ཡུལ་ལ་སྒྲ་མི་འབྱུང་བ་ནང་བཞིན་ཡིན་ནོ་ཞེས་པའི་ཨ་ནི་སྐྱོན་བརྗོད་ནས་ཟེར་བ་དེ་འདྲའི་རྣམ་འགྲེལ་ལ་སྐྱོན་བརྗོད་བྱས་པ་རེད། བྱས་ཙང་ད་ང་ཚོ་འདི་ལ་སྒྲ་ཐམས་ཅད་བརྗོད་འདོད་མེད་པར་དངོས་པོའི་དབང་གིས་གཙོ་བོ་ཡིན་ན་ཟེར་རྟགས་རེད་བ། དེ་ནས་ལྷག་མ་དེ་དྲུག་པ་འབྲེལ་བའི་སྒྲ་དང་གཞན་རྣམ་པར་དབྱེ་བ་དང་སོགས་ཀྱི་དངོས་པོ་སྟོན་པ་ལ་དེ་ཕན་གྱི་རྐྱེན་ཡོད་མེད་འཆོལ་བ་མི་རིགས་ཏེ། སྒྲ་དངོས་པོས་འགྲོ་ན་གཞན་དུ་མི་འཐད་པའི་ཕྱིར། ཚང་མ་ཐལ་བ་རེད། ཐལ་བ་བྱས། མུ་སྟེགས་བྱེད་ལ་ཟེར་སྐྱོན་རེད། མིག་གིས་སྒྲ་བཞིན་ནོ་ཟེར་དཔེ་རེད། དེ་འདྲ་ཡིན་དུས་ད་མུ་སྟེགས་བྱེད་ལ་སྟེ། མུ་སྟེགས་བྱེ་བྲག་པ་ཁྱོད་ལ་ཆོས་ཅན། དྲུག་པ་འབྲེལ་བའི་སྒྲ་དང་གཞན་རྣམ་པར་དབྱེ་བ་ཐ་དད་རྣམས་ལ་སོགས་ཀྱི་སྒྲས་དངོས་པོ་དེ་ཕན་གྱི་སྐྱོན་ཡོད་མེད་འཆོལ་བར་མི་རིགས་ཏེ། སྒྲ་དངོས་པོས་འབྲེལ་ན་གཞན་དུ་མི་འཐད་པའི་ཕྱིར་ཏེ། ཁྱོད་ལ། དེ་ནས་བ་ལང་གི་དཀར་པོ་ཟེར་བའི་དུ། དྲུག་པ་གི་འབྲེལ་སྒྲ། བ་ལང་རྣམས་ཟེར་བའི་མང་ཚིག་བ་ལང་ཉིད་ཟེར་བ་ལྟ་བུའི་དེ་ཕན་གྱི་རྐྱེན་རྩ་བ་རང་ནས་མི་འབྱུང་བར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་སྒྲ་ཐམས་ཅད་བརྗོད་འདོད་མེད་པར་དངོས་པོའི་དབང་གིས་གཙོ་བོ་ཡིན་ན་སྟེ། རྗོད་བྱེད་ཀྱི་སྒྲ་ཟེར་མཁན་དེ་རྣམ་རྟོག་གིས་གང་བརྗོད་སྙིང་བྲོད་ནས་བརྗོད་ཤེས་པ་ཙམ་མ་ཡིན་པར་ཡུལ་དངོས་པོའི་སྟེང་དུ་གཅིག་ཡོད་ན། གཅིག་རང་གཅིག་བརྗོད་དགོས་པ་འདྲ་དང་། ཡུལ་ཐ་དད་ཐ་དད་ཁོ་ན་བརྗོད་དགོས་པའི་དེ་འདྲའི་ཁས་བླངས་པའི་ཕྱིར། དཔེར་ན་མིག་གིས་སྒྲ་བཞིན་ཟེར། མིག་གིས་དེ་ནི་མིག་གིས་སྒྲ་བརྗོད་མི་ཐུབ་པ་བཞིན་ནོ་ཞེས་པའི་སྐྱོན་བརྗོད་ནས་ཟེར་བ་རེད། དེ་ནི་ཕྱི་རོལ་དོན་ལ་མི་ལྟོས་པས་ཟེར་ན་མཚམས་གཅིག་བཤད། ཚིག་གང་ཟེར་ན་མཚམས་གཅིག་བྱས། ཨ་ནི་སྨྲ་བས་ཇི་ལྟ་བུར་རྗོད་བྱེད་ཉིད་དུ་ངེས་བྱས་པ་དེ་དེ་བཞིན་དུ་རྗོད་བྱེད་ཡིན་ཟེར་བ་མཚམས་བཅད་པ་རེད། དེ་དང་པོར་ཚིག་གང་ཟེར་དང་པོ་ལ་བཤད། དེ་ནས་སྨྲ་བ་པོས་དེ་རྗེས་ལ་ཕྱི་རོལ་དོན་ལ་མི་ལྟོས་པས་ཟེར་གཉིས་པ་ལ་བཤད། ལྷག་མ་མཉམ་དུ་བཤད་རེད། སྨྲ་བ་པོས་ཇི་ལྟར་རྗོད་བྱེད་ཉིད་དུ་ངེས་བྱེད་པ་དེ་དེ་བཞིན་དུ་ངེས་བྱེད་ཡིན་མཉམ་དུ་བཤད་རེད། ད་ཚིག་གང་ཟེར་ན་དེ་རེད། ཚིག་གང་ཟེར་ན་ག་ལ་ཚིག་གང་། ཚིག་གང་ཟེར་དུས་ཨ་ནི་ཚིག་གང་སྟེ། ཆོས་གྲགས་ལ། དཔལ་ལྡན་ཆོས་གྲགས་ལ་རྣམ་དབྱེ་དྲུག་པའི་འབྲེལ་སྒྲ། བ་ལང་རྣམས་ཟེར་བའི་མང་ཚིག་བ་ལང་ཉིད་ཟེར་དེད་དཔོན་གྱི་སྐྱོན་མི་ཡོང་པའི་སྐྱོན་དེ་འདྲའི་གང་ཡང་ཡོད་མ་རེད་ཟེར་བ་རེད། ཚིག་གང་ཟེར། ཚིག་གང་སྟེ། དེ་ནས་དཔལ་ལྡན་ཆོས་གྲགས་ལ་བ་ལང་གི་དཀར་པོ་ཟེར་བའི་མང་ཚིག་དང་གཅིག་བ་ལང་རྣམས་མ་རེད། བ་ལང་གི་དཀར་པོ་ཟེར་བ་ལྟ་བུའི་འབྲེལ་སྒྲ་དང་གཅིག་བ་ལང་རྣམས་ཟེར་བའི་མང་ཚིག་བ་ལང་ཉིད་ཟེར་བ་ལྟ་བུའི་དེད་དཔོན་གྱི་རྐྱེན་མི་ཡོང་བའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་དོན་ལ་མི་ལྟོས་པས་ཟེར། ཕྱི་རོལ་དོན་ལ་མི་ལྟོས་པས་ཏེ། དེ་ནས་རྗོད་བྱེད་ཀྱི་སྒྲ་ཐམས་ཅད་སེམས་རྣམ་རྟོག་གིས་གང་། དེ་ནས་བརྗོད་སྙིང་བྲོ་ནས་བརྗོད་པར་མ་གཏོགས། འོ་རེད། ད་དེ་དང་པོ་ཚིག་གང་ཟེར་ལབ། ཚིག་གང་ཟེར། ཚིག་གང་བྱས། དེ་ནི་ཕྱི་རོལ་དོན་ལ་མི་ལྟོས་པས་ཟེར་གཉིས་པ་བཤད། ཚིག་གང་སྟེ། དཔལ་ལྡན་ཆོས་ཀྱི་གྲགས་པ་ཁྱོད་ལ། རྣམ་དབྱེ་དྲུག་པའི་སྒྲ་བ་ལང་གི་དཀར་པོ་ལྟ་བུ་དེ་འདྲའི་མི་འཐད་པའི་སྐྱོན་ཡང་ཡོད་མ་རེད་ལ། བ་ལང་རྣམས་ཞེས་པའི་མང་ཚིག་མི་འཐད་པའི་སྐྱོན་ཡང་ཡོད་མ་རེད་ལ། བ་ལང་ཉིད་ཟེར་བ་ལྟ་བུ་དེད་དཔོན་གྱི་སྐྱོན། དེད་དཔོན་གྱི་རྐྱེན་མེད་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཕྱི་རོལ་དོན་ལ་མི་ལྟོས་པ་སྟེ། རྗོད་བྱེད་ཀྱི་སྒྲ་དེ་ཚོ་ཡུལ་ལ་དངོས་པོའི་དབང་གིས་མི་འཇུག་པར་ཁས་ལེན་པ་རེད། མི་འཇུག་པར་ཟེར་ད་ཡང་ན་ཕྱི་རོལ་དོན་ལ་མི་ལྟོས་པས་ཟེར་ན། དེ་ནས་རྗོད་བྱེད་ཀྱི་སྒྲ་དེ་ཚོ་ཡུལ་ཁོ་རང་གི་སྟེང་དུ་གཅིག་ཡོད་ན་གཅིག་རྐྱང་པ་བརྗོད་དགོས་པ་དང་། ཡུལ་ཁོ་རང་སྟེང་དུ་ཐ་དད་ཡིན་ན་ཐ་དད་ཁོ་ན་བརྗོད་དགོས་པ་ལྟ་བུ་དེ་ནི་ཁས་ལེན་གནང་གི་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་ཁས་ལེན་གྱི་རེད་ཟེར་ན། སྨྲ་བ་པོས་ཇི་ལྟ་བུར་རྗོད་བྱེད་ཉིད་དུ་ངེས་བྱེད་པ་དེ་དེ་བཞིན་དུ་རྗོད་བྱེད་ཡིན་ཏེ། དེ་ནས་གཅིག་དང་ཐ་དད། ད་དེ་དེར་ག་སོ་རེད། སེམས་ཁོ་རང་གིས་དེ་ནས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་གི་ཡོད་རེད་ཟེར་བ་རེད། བརྗོད་བཞག་གི་ཡོད་རེད། དེ་འདྲའི་ཁས་ལེན་གྱི་མཁས་པ་རེད་ཟེར་བ་རེད། བྱས་ཙང་ཚིག་གང་ཟེར་ན་ད་མཚམས་གཅིག་བཅད། ཕྱི་རོལ་དོན་ལ་མི་ལྟོས་པས་མཚམས་བཅད། སྨྲ་བ་པོས་ཇི་ལྟ་བུར་རྗོད་བྱེད་ཉིད་དུ་ངེས་བྱེད་པ་དེ་དེ་བཞིན་དུ་ངེས་བྱེད་མཚམས་བཅད་རེད། ད་ཚིག་གང་ཟེར་ན་དེ་རེད། ཆོས་གྲགས་ལ། རྣམ་དབྱེ་དྲུག་པའི་སྒྲ་དཔེར་ན་བ་ལང་དཀར་པོ་བ་ལང་གི་དཀར་པོ་ལྟ་བུ་ལྟ་བུ་དེ་འདྲའི་མེད་པའི་སྐྱོན་ཡོད་མ་རེད་ཟེར་བ། བ་ལང་རྣམས་ཟེར་བའི་མང་ཚིག་མེད་པའི་སྐྱོན་ཡང་ཡོད་མ་རེད། བ་ལང་ཉིད་ཟེར་བ་ལྟ་བུའི་དེད་དཔོན་གྱི་རྐྱེན་མེད་པའི་སྐྱོན་ཡོད་མ་རེད་ཟེར་བ། ད་དེའི་རྒྱུ་མཚན་ག་རེ། ཕྱི་རོལ་དོན་ལ་མི་ལྟོས་པས་ཏེ། ཨ་ནི་ཆོས་གྲགས་ཀྱིས་མུ་སྟེགས་པས་བཤད་པ་ནང་བཞིན། ཡུལ་ལ་གཅིག་ཡོད་ན་སྒྲ་ཡང་གཅིག་གོ་ཞེས་པའི་སྒྲ་ཁོ་ན་འབྱུང་དགོས་པ་དང་། ཡུལ་ལ་ཐ་དད་ཡོད་ན་སྒྲ་ཡང་ཐ་དད་གོ་ཞེས་པ་ལྟ་བུའི་སྒྲ་འཇུག་དགོས་པ་དེ་འདྲའི་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར། འོ་ན་ཁས་ལེན་ག་འདྲ་བྱེད་པ་རེད་ཟེར་ན། སྨྲ་བོས་ཇི་ལྟ་བུར་རྗོད་བྱེད་ངེས་བྱེད་པ་དེ་དེ་བཞིན་དུ་རྗོད་བྱེད་དེ། སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་བ་དེ་ནང་བཞིན་བརྗོད་ཡོད་པ་རྐྱང་རྐྱང་རེད་ཟེར་བ་རེད། ཞེས་སྒྲ་དོན་ཕྱི་རོལ་གྱི་འབྲེལ་བ་མེད་ཀྱི། ཟེར་དུས་ད་ལྟ་དེ་ཕྱི་རོལ་དོན་ལ་མི་ལྟོས་པས་ཞེས་པའི་འགྲེལ་པ་རེད། རྟོག་པས་གཅིག་དང་ཐ་དད་དང་སྤྱི་དང་བྱེ་གང་བརྗོད་པར་དེ་ལྟར་སྒྲ་སྦྱོར་བ་འགྲུབ་སྟེ་ཟེར། དེ་ནས་སྨྲ་བོས་ཇི་ལྟ་བུར་རྗོད་བྱེད་ཉིད་དུ་དེ་དེ་བཞིན་རྗོད་བྱེད་ཡིན་ཞེས་པའི་འགྲེལ་པ་རེད། མདོར་ན་སྒྲ་དོན་ཕྱི་རོལ་ན་འབྲེལ་བ་མེད་ཀྱི་སྟེ། འདི་ག་རེ། སྒྲ་དོན་ཕྱི་རོལ་འབྲེལ་བ་མེད་ཀྱི་སྟེ། རྗོད་བྱེད་ཀྱི་སྒྲ་ཟེར་མཁན་དེ་ཡུལ་སྟེང་དུ་གཅིག་ཡོད་ན་གཅིག་ཁོ་ན་བརྗོད་དགོས་པ་དང་། ཡུལ་སྟེང་དུ་མང་པོ་ཡོད་ན་མང་པོ་ཁོ་ན་བརྗོད་དགོས་པ་ལྟ་བུ་དེ་འདྲ་མ་ཡིན་པ་ཟེར་བ་རེད། རྟོག་པས་གཅིག་ལ་ཐ་དད་དང་། གཅིག་ལ་ཐ་དད་དང་སྤྱི་དང་བྱེ་བྲག་ལ་སོགས་པ་གང་བརྗོད་པར་འདོད་པ་དེ་ལྟར་སྦྱོར་བ་འགྲུབ་པའི་ཕྱིར་འགྲུབ་སྟེ་སྟེ། དེ་ནི་རྣམ་རྟོག་ཁོ་རང་གིས་གཅིག་ལ་མང་པོ་བརྗོད་སྙིང་བྲོ་གི་ཡོད་ན། དེ་ནི་མང་པོ་ལབ་བཞག་གི་རེད་ཟེར་བ་རེད། དེ་ནི་ད་འདི་རེད། རྟོག་པས་གཅིག་དང་ཐ་དད་དང་། རྟོག་པས་གཅིག་དང་ཐ་དད་དང་སྤྱི་དང་བྱེ་བྲག་ལ་སོགས་པ་གང་བརྗོད་པར་དེ་ལྟར་སྒྲ་སྦྱོར་བ་གྲུབ་སྟེ་ཟེར་ན། གཅིག་དང་ཐ་དད་སྤྱི་དང་བྱེ་བྲག་ལ་སོགས་རྣམ་རྟོག་གིས་གང་བརྗོད་སྙིང་བྲོ་བ་དེ་ནང་བཞིན་བརྗོད་ཤེས་པ་རེད་ཟེར་བ་རེད། དེ་རེད། ད་དེ་ཡིན་དུས་དེ་བྱས་ཙང་དེ་ནི་ཆོས་གྲགས་ལ་སྐྱོན་ཡོད་མ་རེད་ཟེར་བ་ད་འདི་རེད་བ། ད་གིན་སྔོན་ལ་དོན་དེ། ཕྱི་རོལ་དོན་ལ་མི་ལྟོས་པས་ཟེར་ཏེ་ཚིག་གང་ཟེར་བ་དེ་གི་འགྲེལ་པ་དེ་བསྡུས་སོང་འདི་ག་ལ། གཞན་ནི་རང་འཇགས་ཡོད་རེད་དེ་ལ། དེ་ནས་ལྷག་མ་དེ། ཕྱི་རོལ་གྱི་སྒྲ་དོན་ཕྱི་རོལ་ན་འབྲེལ་པ་མེད་ཀྱི་ཟེར་བའི་འགྲེལ་པ་རེད། དེའི་རྩ་བ་དེ་ཕྱི་རོལ་དོན་ལ་མི་ལྟོས་པས་ཟེར་ཏེ་བཤད་པ་རེད། ཚིག་གང་ཞེས་པའི་འགྲེལ་པ་དེ་བསྡུས་སོང་བ་རེད། ཨ་ནི་སྨྲ་བ་པོས་ཇི་ལྟ་བུར་རྗོད་བྱེད་ཉིད་དུ་ངེས་བྱེད་པ་དེ་དེ་བཞིན་རྗོད་བྱེད་ཡིན་ཟེར་བའི་འགྲེལ་པ་དེ་རྟོག་པས་གཅིག་དང་ཐ་དད་དང་སྤྱི་དང་བྱེ་བྲག་ལ་སོགས་གང་བརྗོད་པ་དེ་ལྟར་སྒྲ་བརྗོད་པ་གྲུབ་ཟེར་ཏེ་བཤད་པ་རེད། ད་ཡིན་དུས་དང་པོ་ང་ཚོ་དེ་ནས་ཆོས་གྲགས་ཀྱིས་ཆོས་གྲགས་ལ་དེ་ནས་འདིར་ག་སོར་ཆོས་གྲགས་ལ་དེ་ནས་རྣམ་དབྱེ་དྲུག་པ་མེད་པའི་སྐྱོན། མང་ཚིག་མེད་པའི་སྐྱོན། དེད་དཔོན་གྱི་རྐྱེན་མེད་པའི་སྐྱོན་དེ་འདྲ་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན། སྒྲ་དོན་ཕྱི་རོལ་དང་འབྲེལ་བ་མེད་ཀྱི་སྟེ། མུ་སྟེགས་པས་བཤད་པ་ནང་བཞིན་ཡུལ་དངོས་པོའི་སྟེང་དུ་གཅིག་ཡོད་ན་གཅིག་ཁོ་ན་བརྗོད་དགོས་པ་དང་། ཡུལ་དངོས་པོའི་སྟེང་དུ་ཐ་དད་ཡོད་ན་ཐ་དད་ཁོ་ན་བརྗོད་དགོས་པ་ལྟ་བུ་ཁས་ལེན་གནང་གི་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་ཁས་ལེན་པ་རེད་ཟེར་ན། རྟོག་པས་གཅིག་དང་ཐ་དད་དང་སྤྱི་དང་བྱེ་བྲག་གང་བརྗོད་པར་འདོད་པ་དེ་ལྟར་བརྗོད་པ་གྲུབ་སྟེ་སྟེ། དེ་ནི་གཅིག་དང་ཐ་དད་སྤྱི་དང་བྱེ་བྲག་ལ་སོགས་པ་རྣམ་རྟོག་ཁོ་རང་གིས་གང་བརྗོད་སྙིང་བྲོ་བ་ཡིན་ན་དེ་ནང་བཞིན་བརྗོད་བཞག་པ་རེད་ཟེར་བ་རེད། དེ་ནི་བརྗོད་འདོད་ཀྱི། དེ་ནི་བརྗོད་འདོད་ཀྱི་སྦྱོར་བའི་དཔེ་ཟེར་ན་ད་རྣམ་རྟོག་ཁོ་རང་གིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པའི་དཔེ་རེད། བརྗོད་འདོད་ཀྱི་སྦྱོར་བའི་དཔེ་ཟེར་ན་རྣམ་རྟོག་ཁོ་རང་གིས་གང་ག་འདྲ་ཅིག་བརྗོད་སྙིང་བྲོ་དགོས་ན་དེ་ལྟ་བུ་ཨ་ནི་བརྗོད་བཞག་པའི་དཔེ་ག་འདྲ་རེད་ཟེར་ན་འདི་འདྲ་རེད་ཟེར། དཔེ་བཤད་ན་བརྗོད་འདོད་ཀྱི་སྦྱོར་བའི་དཔེ་ཟེར་ན། རྣམ་རྟོག་ཁོ་རང་གིས་གང་བརྗོད་སྙིང་བྲོ་སོང་ན་ད་ག་རང་བརྗོད་བཞག་གི་ཡོད་རེད་ཞེས་པའི་དཔེར་བརྗོད་ཁ་ཤས་བཤད་ན། དེ་ནས་རྩ་བ་བཤད་པ་འགྲེལ་པ་བཞི་ལས་དང་པོ་རྩ་བ། རྩུབ་མོ་རྣམ་གྲངས་དྲུག་ལ་སོགས། ཐ་དད་ཐ་དད་མིན་བཞག་པའམ། ནམ་མཁའི་རང་བཞིན་ནམ་མཁའི་ཉིད། བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་བ་རེད། དེ་ནས་རྩུབ་མོ་རྣམས། དེ་ནས་ཐ་དད་ཟེར་གཅིག་སྦྱར། གྲངས་དྲུག་ལ་སོགས་ཐ་དད་མིན་པ་བཞག་པའམ་ཟེར་སྒྲ་ཡ་རེད། དེ་ནས་དེ་རེད་ག་སོ་རེད། རྩུབ་མོ་རྣམས་ཐ་དད་ཟེར། རྩུབ་མོ་རྣམས་ཐ་དད་ཟེར་ན་གཅིག་སྦྱར་རེད། རྩུབ་མོ་རྣམས་ཐ་དད་ཟེར་གཅིག་རེད། དེ་ནས་རྩུབ་མོ་རྣམས་ཐ་དད་བྱས། དེ་དེའི་རྗེས་ལ་བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་ཚར་གཅིག་སྦྱར་དགོས་རེད། གཅིག་བྱས། ཡང་གྲངས་དྲུག་ལ་སོགས་ཐ་དད་མིན་པ་ཐ་དད་མིན་བཞག་པའམ། བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་ནས་གཅིག་སྦྱར་རེ་རེད། དེ་ནས་ནམ་མཁའི་རང་བཞིན་ནམ་མཁའ་ཉིད། བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་སྦྱར་རེ་རེད། ད་ཡིན་དུས། ད་འདི་ཁོ་ཁར་སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ན་ཁོ་བརྗོད་ཀྱི་ཡོད་རེད་པ། དཔེར་བརྗོད་རེད། རྩུབ་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་སྦྱར་ཚར་བ་ར། རྩུབ་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད། རྩུབ་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་དེ། དེ་ནས་རྩུབ་མོ་གཅིག་བྱེ་མ་གཅིག་ལྟ་བུ་ལ། དེ་ནས་རྩུབ་མོ་མང་པོ་བྱེ་མ་མང་པོ་ཟེར་དེ་འདྲའི་བེད་སྤྱོད་བྱེད་ཀྱི་རེད་ཟེར་བ་རེད། བྱེད་ཀྱི་ཡོད་རེད་ཟེར་བ་ད་བྱེད་རེད། དེ་ནས་ཁྱེད་རང་ལྟར་ན་དེ་བྱེད་མི་རུང་བ་ཆགས་འགྲོ་གི་རེད། དེ་ཡིན་དུས་ཁོ་མང་པོ་མ་རེད་ཟེར་བ་རེད། དེ་རེད་ག་སེམས་དེ་བརྗོད་འདོད་ལ་མ་གཏོགས་གཞན་དག་ཡོང་གི་དངོས་པོའི་དབང་གིས་ཡོང་གི་ཡོད་མ་རེད། ད་བྱས་ད་འདིར་བ་རྩུབ་མོ་རྣམས་ཟེར། རྩུབ་མོ་རྣམས། རྩུབ་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་ན། བུད་མེད་གཅིག་ལ་རྩུབ་མོ་རྣམས་ཞེས་པའི་མང་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་རེད། དེ་ལྟར་སེམས་ཁོ་རང་གི་དེ་དངོས་པོའི་དབང་གིས་མ་རེད། བརྗོད་འདོད་ཀྱི་དབང་གིས་བྱུང་བ་རེད་བ། རྩུབ་མོ་རྣམས་ཐ་དད། དེ་ནས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་ཟེར་སྡོམ་འགྲོ་དུས། བུད་མེད་གཅིག་ལ་རྩུབ་མོ་རྣམས་ཟེར་བའི་མང་ཚིག་བེད་སྤྱོད་བྱེད་དགོས་རེད། འདི་སེམས་ཁོ་རང་གི་བརྗོད་སྙིང་བྲོ་ནས་བརྗོད་ཤེས་པའི་དཔེར་བརྗོད་ཅིག་རེད་ཟེར་དགོས་རེད། དེ་ནས་གྲངས་དྲུག་ གྲོང་དྲུག་ལ་སོགས་ཐ་དད་མིང་བཞག་པའམ་བྱ་བ་འདི་ལ་རྒྱུ་ཅི་ཡོད་དེ། ཡང་གྲོང་དྲུག་ལ་གྲོང་ཁྱེར་གྲོང་དྲུག་ལ་ཁང་བཟང་གི་ཕྲེང་བ་གཅིག་ཟེར་ནས་ཡང་གཅིག་གི་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་ཡང་རྣམ་རྟོག་གི་དེ་ནས་རྣམ་རྟོག་གི་ག་རེ་ཟེར་རེད། བརྗོད་སྙིང་འགྲོ་ནས་བརྗོད་བཞག་པ་ཙམ་རེད་ཟེར་བ་རེད། དེ་ནས་ག་རེ་ཟེར་དེ་རེད། ད་ཡིན་དུས་ཁྱེད་རང་ལྟར་བྱས་པ་ཡིན་ན་འདི་འདྲའི་བེད་སྤྱོད་བྱེད་ས་ཡོད་མ་རེད་ཟེར་བ་རེད། ད་རྣམ་རྟོག་གི་བརྗོད་སྙིང་འགྲོ་ནས་བརྗོད་བཞག་པ་ཡིན་ན་གཅིག་ལ་མང་པོ་ལབ་ཆོག་གི་རེད། མང་པོ་ལ་ཡང་གཅིག་ལབ་ཆོག་གི་རེད་ཟེར་བའི་དོན་དག་རེད། དེ་རེད་བ། ད་ལྟ་ང་ཚོ་དང་པོ་དེ་རྣམ་རྟོག་གི་བརྗོད་སྙིང་འགྲོ་ནས་བརྗོད་བཞག་པ་ཡིན། རྒྱུ་མཚན་འདྲ་པོ་དེ་བཙུན་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་དེ། དེ་ནས་བུད་མེད་གཅིག་ལ་བཙུན་མོ་རྣམས་ཟེར་མང་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་བྱེད་ཆོག་པ་དེ་གང་བརྗོད་སྙིང་འགྲོ་ནས་བརྗོད་བཞག་པ་ཙམ་གྱི་དཔེར་བརྗོད་འདྲ་པོ་རེད་ཟེར་བ་རེད། ཡང་གྲོང་དྲུག་ལྟ་བུ་ལ་གཅིག་ཟེར། གྲོང་དྲུག་ལ་གྲོང་གི་ཕྲེང་བ་གཅིག་ཟེར་གཅིག་གི་བེད་སྤྱོད་བྱེད་དགོས། འདི་ཡང་ད་ལྟ་དེ་རྣམ་རྟོག་གི་བརྗོད་སྙིང་འགྲོ་ནས་བརྗོད་བཞག་པའི་དཔེར་བརྗོད་རེད་ཟེར། ད་ཁྱེད་རང་གི་ཡུལ་ལ་ག་འདྲའི་ཡོད་པ་ན་བརྗོད་དགོས་པར་ཁས་བླངས་ཚར་བ་ཡིན་དུས་ད་ཁྱེད་རང་ལ་ཐལ་འགྱུར་འདི་ཡོང་གི་རེད་ཟེར་བ། ད་ཡང་བཙུན་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་དེ། དེ་ཁྱོད་རང་ལ་དེ་ནས་བུད་མེད་གཅིག་ལ་ཆོས་ཅན་ནི་བཙུན་མོ་རྣམས་ཞེས་པའི་མང་ཚིག་འཇུག་མི་རུང་བར་ཐལ། མང་པོ་མེད་པའི་དེ་ནས་མང་པོ་མེད་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ་རེད། བཙུན་མོ་རྣམས་ཐ་དད་བྱ་བ་འདི་ལ་རྒྱུ་ཅི་ཡོད་དེ། ཁྱེད་རང་ལྟར་བྱས་ན་བུད་མེད་གཅིག་ལ་ཆོས་ཅན། བཙུན་མོ་རྣམས་ཞེས་པའི་མང་ཚིག་བེད་སྤྱོད་བྱེད་མི་རུང་བར་ཐལ། བཙུན་མོ་མང་པོ་མེད་པའི་ཕྱིར་ཏེ་གཅིག་ཡིན་པའི་ཕྱིར་ཟེར་བ་ཐལ་འགྱུར་གཅིག་རེད། ཨ་ནི་གྲོང་དྲུག་ལ་སོགས་ཐ་དད་མིང་བཞག་པའམ་བྱ་བ་འདི་ལ་རྒྱུ་ཅི་ཡོད་དེ། ཐལ་འགྱུར་གཉིས་པ། དེ་ནས་གྲོང་དྲུག་ལ་ཆོས་ཅན། ཁང་བཟང་གི་ཕྲེང་བ་གཅིག་ཟེར་ནས་གཅིག་གི་ཚིག་བེད་སྤྱོད་བྱེད་མི་རུང་བར་ཐལ། དེ་ནི་གྲོང་དྲུག་དེ་གྲོང་གཅིག་མ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་ཐལ་འགྱུར་ཡོང་གི་རེད་ཟེར་ཁྱེད་རང་ལ། དེ་ནས་ནམ་མཁའི་རང་བཞིན་ནམ་མཁའ་ཉིད། དངོས་གནས་བྱས་ན་ནམ་མཁའ་དང་ནམ་མཁའི་རང་བཞིན་གཉིས་དེ་ཐ་དད་མ་རེད། ཐ་དད་མེད་ན་ཡང་ནམ་མཁའི་རང་བཞིན་ཟེར་ན་ནམ་མཁའི་རང་བཞིན་ཟེར་བ་ལྟ་བུ་དྲུག་པའི་སྒྲ། ནམ་མཁའ་ཉིད་ལྟ་བུ་དེད་དཔོན་གྱི་རྐྱེན་བྱེད་དགོས་རེད། བྱེད་དགོས་རེད། འདི་བརྗོད་འདོད་དབང་གིས་བྱུང་བའི་རྟགས་རེད་མ་གཏོགས་དངོས་པོའི་དབང་གིས་བྱུང་བ་མ་རེད་ཟེར་བ་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན། ཨ་ནི་སྐྱོན་འདི་ཡོང་གི་རེད་ཟེར། ནམ་མཁའི་རང་བཞིན་ཟེར་ད། ནམ་མཁའ་ཆོས་ཅན། ཁྱོད་ལ་ནམ་མཁའི་རང་བཞིན་ཟེར་རྣམ་དབྱེ་དྲུག་པའི་སྒྲ་སྦྱོར་མི་རུང་བར་ཐལ། དེ་ནི་བརྗོད་བྱ། དེ་ནི་རྫས་ཐ་དད་པ་མེད་པའི་ཕྱིར་ཟེར་བ་རེད། ཐ་དད་མེད་པའི་ཕྱིར་ཟེར་བ་རེད། ད་དངོས་གནས་དེ་རེད་བ། ནམ་མཁའི་རང་བཞིན་ཟེར་བ་ནམ་མཁའི་རང་བཞིན། དེ་ཀུན་སེམས་ཀྱི་བརྗོད་འདོད་དབང་གིས་ཐ་དད་མེད་ན་ཡང་ཐ་དད་བརྗོད་ཤེས་དགོས་ཡོད་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན། དེ་ནི་ནམ་མཁའ་ཆོས་ཅན། ཁྱོད་ལ་ནམ་མཁའི་རང་བཞིན་ཟེར་ནས་བརྗོད་མི་རུང་བར་ཐལ། དེ་ནི་དོན་ཡུལ་གྱི་སྟེང་དུ་བརྗོད་བྱ་ཐ་དད་མེད་པའི་ཕྱིར། བརྗོད་བྱ་རྫས་ཐ་དད་མེད་པའི་ཕྱིར་ཟེར་བ་རེད། ད་ག་ནང་བཞིན་ནམ་མཁའ་ཉིད་ཟེར་བའི་ནམ་མཁའ་ཆོས་ཅན། ཁྱོད་ལ་ནམ་མཁའ་ཉིད་ཅེས་པའི་ལྟ་བུའི་དེད་དཔོན་གྱི་རྐྱེན་སྦྱོར་མི་རུང་བར་ཐལ། དེ་ནས་རྒྱུ་མཚན་ག་རེ་ཟེར་ན། ཁྱོད་ལ་དེ་ནས་དོན་ཡུལ་གྱི་སྟེང་དུ་བརྗོད་བྱ་རྫས་ཐ་དད་པ་གོ་རྒྱུ་མེད་པའི་ཕྱིར་ཟེར་དགོས། འོ་དེ་འདྲ་ཡོང་གི་རེད་ཟེར་དགོས་རེད། འདི་ལ་དཔེར་བརྗོད་དང་ཐལ་འགྱུར་གཉིས་ཀ་མཉམ་དུ་བཤད་བཞིན་འདུག་ད་དོན་དག་དེ་རེད། ག་སོ་ང་ཚོ་ད་ལྟ་དེ་རེད། འདི་ལ་བརྗོད་འདོད་ཀྱིས་སྦྱར་བའི་དཔེ་ཟེར་དུས། གང་བརྗོད་སྙིང་སྒྲ་ཟེར་མཁན་དེ་སེམས་ཁོ་རང་གི་སེམས་ཁོ་རང་ཁུ་ཤི་ཅན་བརྗོད་བཞག་པ་རེད་ཟེར་བ་དོན་དག་དེ་རེད། བརྗོད་འདོད་ཀྱིས་སྦྱོར་བའི་དཔེ་ཟེར་ན། སྒྲ་ཟེར་མཁན་དེ་སེམས་ཁོ་རང་གི་ཁུ་ཤི་བྱས་ནས་བརྗོད་བཞག་པ་ཅིག་དེའི་དཔེར་བརྗོད་ཅིག་ཞུས་ན་འདི་འདྲ་ཡིན་ཟེར་དགོས་རེད། བཙུན་མོ་རྣམས་དཔེར་ན་བུད་མེད་ཅིག་ལ་བཙུན་མོ་མང་པོ་ཟེར་གྱི་རེད། འདི་ཁོ་རང་སེམས་ཁོ་རང་གི་ཁུ་ཤི་བྱས་ནས་བརྗོད་བཞག་པ་རེད་ཟེར་བ་རེད། གྲོང་དྲུག་ལ་མཚམས་མཚམས་ལ་གྲོང་གཅིག་ཟེར་གྱི་རེད། འདི་ཡང་སེམས་ཁོ་རང་ཁུ་ཤི་བྱས་ནས་བརྗོད་པ་རེད་ཟེར་དགོས་རེད། ད་ག་ནང་བཞིན་ནམ་མཁའ་དང་ནམ་མཁའི་རང་བཞིན་ཁ་ཁ་རྩ་ནས་ཡོད་མ་རེད་དེ། མཚམས་མཚམས་ན་ནམ་མཁའི་རང་བཞིན་ཟེར་རྣམ་དབྱེ་དྲུག་པ་སྦྱར་གྱི་རེད། འདི་ཡང་སེམས་ཁོ་རང་གི་འདོད་པ་བྱས་ནས་ཁུ་ཤི་བྱས་ནས་བྱས་པ་རེད་ཟེར་དགོས་རེད། ཨ་ནི་ནམ་མཁའ་ཉིད་ཟེར་བ་དེ། ནམ་མཁའ་ཉིད་ཟེར་བ་ལྟ་བུ་དེད་དཔོན་གྱི་རྐྱེན་སྦྱར་བ་དེ་ཡང་སེམས་ཁོ་རང་ཁུ་ཤི་བྱས་སྦྱར་བ་མ་གཏོགས་དོན་གྱི་སྟེང་དུ་ ཨ་ནི་ནམ་མཁའ་དང་ནམ་མཁའི་ཉིད་ཟེར་བ་ལྟ་བུ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར་དགོས་རེད། ཨོ་འདི་ལབ་དགོས་རེད། དེ་ནི་ད་དེ་གི་འགྲེལ་པའི་ནང་ལ་ཐལ་འགྱུར་བཏང་གི་ཐལ་འགྱུར་དངོས་སུ་བཏང་གི་འདུག་རྩ་བའི་ནང་ལ་དཔེར་བརྗོད་འདྲ་བོ་རེད། ད་བྱས་བཙུན་མོ་དང་བྱེ་མ་ལ་སོགས། བཙུན་མོ་དང་བྱེ་མ་ལ་སོགས་པ་གཅིག་ལ་ཟེར་ན་ཆོས་ཅན། མང་པོ་ཟེར་ན་དེ་ནི་མང་པོ་ཞིག་ཏུ་ཐལ་བ་དངོས་དང་མང་པོ་ཟེར་ན་ཐལ་བ་རེད། དེ་ནི་རྟགས་ཤུགས་ལ་བཤད་སོང་རེད། བྱས་ཙང་བཙུན་མོ་གཅིག་དང་བྱེ་མ། ད་བཙུན་མོ་དང་བྱེ་མ་ལ་སོགས་གཅིག་ལ་ཟེར་དུས་བཙུན་མོ་གཅིག་བྱེ་མ་གཅིག་རྡོ་གཅིག་ལ་ཆོས་ཅན། ཨ་ནི་བཙུན་མོ་རྣམས་བྱེ་མ་རྣམས་ཟེར་བའི་མང་ཚིག་སྦྱོར་མི་རུང་བར་ཐལ། དོན་གྱི་སྟེང་དུ་དེ་ནི་མང་པོ་མ་ཡིན་པའི་ཕྱིར་ཟེར་བ་རེད། དེ་ལ་ཅན་བཙུན་མོ་གཅིག་ཚིག་རེད། བཙུན་མོ་གཅིག་བྱས། བཙུན་མོ་གཅིག་ལ་བཙུན་མོ་རྣམས་ཟེར་རེད། མང་ཚིག་སྦྱར་ཆོག་གི་མ་རེད། དོན་དངོས་པོའི་སྟེང་དུ་བཙུན་མོ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། བྱས་ཙང་བཙུན་མོ་དང་བཙུན་མོ་གཅིག་དང་བྱེ་མ་གཅིག་དང་རྡོ་གཅིག་དང་ཁང་པ་གཅིག་ལ་ཆོས་ཅན། མང་པོ་སྟེ་བཙུན་མོ་རྣམས་བྱེ་མ་རྣམས་ཁང་པ་རྣམས་ཟེར་བ་མང་ཚིག་སྦྱོར་མི་རུང་བར་ཐལ། དོན་གྱི་སྟེང་དུ་གཅིག་མ་གཏོགས་མེད་པའི་ཕྱིར་ཟེར་བ་རེད། ད་དེ་ཡིན་དུས་ག་ལ་ཁྱོད་རང་རྗོད་བྱེད་སྒྲ་ཐམས་ཅད་དངོས་པོའི་དབང་གིས་འཇུག་ཟེར། ཆོས་སྐད་འདི་རེད། ཁོས་ཆོས་སྐད་འདི་ཕུལ་དགོས་རེད། དངོས་པོའི་སྒྲ་དངོས་པོའི་དབང་གིས་འཇུག་ཟེར་ཏེ། སྒྲ་དངོས་པོའི་དབང་གིས་འཇུག་ཟེར་ན་དེ་རེད། དོན་གྱི་སྟེང་དུ་གཅིག་ཡོད་ན་མ་བརྗོད་དུས་གཅིག་རང་གཅིག་མ་གཏོགས་བརྗོད་ཆོག་གི་མ་རེད་ཟེར་བ་རེད། དོན་གྱི་སྟེང་དུ་ད་ཁ་ཁ་ཡོད་ན་དེ་ནི་ཁ་ཁ་རེད་ཟེར་བརྗོད་དགོས་རེད་མ་གཏོགས། དོན་གྱི་སྟེང་དུ་མེད་པ་ཅིག་བརྗོད་ཆོག་གི་མ་རེད་ཟེར། གཅིག་བརྗོད་ན་ཡང་དོན་དངོས་པོའི་སྟེང་དུ་གཅིག་ཡོད་དགོས་རེད། ཐ་དད་བརྗོད་ན་ཡང་དོན་དངོས་པོའི་སྟེང་དུ་ཐ་དད་ཡོད་དགོས་རེད་ཟེར་བའི་དོན་དག་ལ་དངོས་པོའི་དབང་གིས་ཟེར་བ་རེད། དངོས་པོའི་དབང་གིས་བརྗོད་པ། ང་རང་ཚོ་བརྗོད་འདོད་ཀྱི་དབང་གིས་བརྗོད་པ་ཟེར་བ་རེད། ཁོས་ཟེར་ན་དངོས་པོའི་དབང་གིས་བརྗོད་པ་ཟེར་བ་རེད། བྱེ་བྲག་པས་ཟེར་ན། སྒྲ་ཐམས་ཅད་དངོས་པོའི་དབང་གིས་བརྗོད་པ་རེད་ཟེར་བ་རེད། ང་རང་ཚོ་སྒྲ་ཐམས་ཅད་བརྗོད་འདོད་ཀྱི་དབང་གིས་བརྗོད་པ་རེད་ཟེར། ཁྱད་པར་འདི་ཡོད་རེད། ད་བརྗོད་འདོད་ཀྱི་དབང་གིས་བརྗོད་པ་ཡིན་ན་གཅིག་ལ་མང་པོ་སྦྱར་ཆོག་མང་པོ་ལ་གཅིག་སྦྱར་ཆོག་གི་རེད། དེ་ཡོང་གི་རེད་དེ། སྒྲ་དངོས་པོའི་དབང་གིས་བརྗོད་པ་ཡིན་ན་གཅིག་ལ་གཅིག་མ་གཏོགས་གཅིག་ལ་མང་པོ། དེ་ནི་མང་པོ་ལ་མང་པོ་མ་གཏོགས་མང་པོ་ལ་གཅིག་ཟེར་དེ་འདྲའི་སྦྱར་ཆོག་གི་མ་རེད་ཟེར། འོ་དེ་བཤད་ཀྱི་ཡོད་རེད་ད། དེ་རེད་ད། བཙུན་མོ་དང་བྱེ་མ་ལ་སོགས་གཅིག་ལ་མང་པོ་སྟེ། བཙུན་མོ་གཅིག་དང་བྱེ་མ་གཅིག་དང་ཁང་པ་གཅིག་ལ་ཆོས་ཅན། བཙུན་མོ་རྣམས་བྱེ་མ་རྣམས་ཁང་པ་རྣམས་ཟེར་བའི་མང་ཚིག་སྦྱོར་མི་རུང་བར་ཐལ། དོན་གྱི་སྟེང་དུ་གཅིག་མ་གཏོགས་མེད་པའི་ཕྱིར་ཟེར་བ། དེ་ནི་གྲོང་དྲུག་དང་ཁང་བཟང་གི་ཕྲེང་བ་ལ་སོགས་མང་པོ་ལ་ཟེར་ན་ཡང་ཆོས་ཅན་རེད། གཅིག་གི་སྒྲ་ཟེར་ན་ཐལ་འགྱུར་རེད། རྟགས་གཉིས་གཤམ་དུ་བཤད་སོང་རེད། ཨ་ནི་གྲོང་དྲུག་ལྟ་བུ་མང་པོ་དང་། ཁང་བཟང་གི་ཕྲེང་བ་ལྟ་བུ་མང་པོ་ལ་ཆོས་ཅན། གྲོང་གཅིག་ཁང་བཟང་གཅིག་ཞེས་པ་ལྟ་བུའི་གཅིག་གི་ཚིག་སྦྱོར་མི་རུང་བར་ཐལ། དོན་དངོས་པོའི་སྟེང་དུ་གཅིག་མ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ད་ག་ནང་བཞིན་ནམ་མཁའ་དང་ནམ་མཁའི་རང་བཞིན་ལ་ཁྱད་མེད་ཀྱང་ཟེར་ན། ནམ་མཁའ་དང་ནམ་མཁའི་རང་བཞིན་གཉིས་གཅིག་རེད། དོན་གྱི་སྟེང་དུ་གཅིག་རེད་དེ་རེད། ནམ་མཁའ་དང་ནམ་མཁའི་རང་བཞིན་ལ་གཅིག་མ་གཏོགས་ཡོད་མ་རེད། མེད་ན་ཡང་། རྣམ་དབྱེ་དྲུག་པའི་སྒྲ་ནམ་མཁའི་རང་བཞིན་ཟེར་བེད་སྤྱོད་བྱེད་དགོས་རེད། ད་ཡིན་དུས་དེ་ནས་དྲུག་པའི་སྒྲ་ཐ་དད་དུ་བྱས་པ་ཟེར། ད་ཡང་འདི་ལ་ཐལ་འགྱུར་རེད། དེ་ནས་ནམ་མཁའ་ཆོས་ཅན། དྲུག་པའི་སྒྲ་ཐ་དད་དུ་བྱས་པ་དེ་ཁྱོད་ལ་དེ་ནས་ནམ་མཁའི་རང་བཞིན་ཟེར་བ་ལྟ་བུའི་སྒྲ་སྦྱོར་མི་རུང་བར་ཐལ། ནམ་མཁའ་དང་ནམ་མཁའི་རང་བཞིན་ལ་དོན་ལ་ཐ་དད་མེད་པའི་ཕྱིར་ཟེར་བ། འོ་འདི་བཤད་སོང་བ་རེད། དེ་ནས་དེ་འཕེན་གྱི་རྟེན། དེ་འཕེན་གྱི་རྟེན། ཐ་དད་ཀྱི་རྟེན་ཅན་སྒྲ་འཇུག་པ་ལ་སོགས་བརྗོད་འདོད་ཀྱིས་སྦྱར་བ་ལ་སྐྱོན་མེད་ཀྱི། མུ་སྟེགས་བྱེད་དངོས་པོ་ལ་འཇུག་པར་འདོད་པ་ལ་དེ་ལྟ་བུའི་འཇུག་པ་མི་སྲིད་དོ་བར་དུ་གཅིག་བཤད་སོང་བ་དེ་ནི་འདི་རེད། ཚང་མ་ཐལ་བ་རེད། ཆོས་ཅན་ནམ་མཁའ་རེད། དེ་ནི་རྟགས་ཤུགས་ལས་བཤད་སོང་བ་རེད། དེ་ཡིན་དུས་ནམ་མཁའ་ཆོས་ཅན་ཟེར་བ་རེད། ནམ་མཁའ་ཆོས་ཅན། ཁྱོད་ལ་ནམ་མཁའ་ཉིད་ཟེར་བ་ལྟ་བུའི་དེ་འཕེན་གྱི་རྐྱེན་སྦྱོར་མི་རུང་བར་ཐལ་ཟེར་བ་རེད། ནམ་མཁའ་དང་ནམ་མཁའི་ཉིད་ཟེར་བ་ལ་དོན་གྱི་སྟེང་དུ་བརྗོད་བྱ་ཐ་དད་མེད་པའི་ཕྱིར་ཟེར་བ་རེད། ད་འདི་རེད། དེ་འཕེན་གྱི་རྟེན་ཐ། དེ་ཕན་ཚུན་གྱི་རྟེན་ཐ་དད་ཀྱི་རྟེན་ཅན་སྒྲ་འཇུག་པ་ལ་སོགས་བརྗོད་འདོད་ཀྱིས་སྦྱར་བ་ལ་ སྐྱོན་མེད་ཀྱི། མུ་སྟེགས་བྱེད་དངོས་པོ་ལ་སྒྲུབ་པར་འདོད་པ་ལ་འདི་ལྟ་བུའི་སྦྱོར་བ་མི་སྲིད་དོ་སྟེ། ཨ་ནི་ཚང་མ་ཐལ་བ་ལ་བཞག་རྒྱུ་རེད། ཨ་ནི། ནམ་མཁའ་ཆོས་ཅན་ཅན་དེ་དེ་ཚོ་ཚང་མ་རྟགས་ལ་ནམ་མཁའ་ཆོས་ཅན། ནམ་མཁའ་ཉིད་ཟེར་བ་ལྟ་བུའི་དེ་འཕེན་གྱི་རྐྱེན་སྦྱོར་མི་རུང་བར་ཐལ། ཁྱོད་ལ་བརྗོད་བྱ་རྫས་ཐ་དད་པ་དོན་ལ་མེད་པའི་ཕྱིར་ཟེར་བ་འོ་ཐུགས་ཤེས་སོང་བ་རེད། ཤེས་བྱས། ད་མཐའ་མའི་སྡོམ་འདྲ་བོ་དེ་ས་བཅད་འདིའི་མཐའ་མའི་སྡོམ་འདྲ་བོ་དེ་ག་རེ་ཟེར་ན། མུ་སྟེགས་པའི་གི་བྱེ་བྲག་པ་གི་སྒྲ་དངོས་པོའི་དབང་གིས་བརྗོད་པ་རེད་ཟེར་བ་རེད། སྒྲ་དངོས་པོའི་དབང་གིས་བརྗོད་པ་ཟེར་ན་ག་འདྲ་ཅིག་རེད། དེ་ནས་དོན་གྱི་སྟེང་དུ་གཅིག་ཡོད་ན་སྒྲ་ཡང་གཅིག་ཁོ་ན་བརྗོད་དགོས་རེད་ཟེར་བ་རེད། དོན་གྱི་སྟེང་དུ་མང་པོ་ཡོད་ན་སྒྲ་ཡང་མང་པོ་བརྗོད་དགོས་རེད་མ་གཏོགས་གཅིག་ལ་མང་པོ་བརྗོད་ཆོག་གི་མ་རེད། མང་པོ་ལ་གཅིག་བརྗོད་ཆོག་གི་མ་རེད་ཟེར་བ་རེད། ང་རང་ཚོ་སྒྲ་བརྗོད་འདོད་ཀྱི་དབང་བྱས་པ་ཡིན་དུས་གཅིག་ལ་མང་པོ་བརྗོད་ཆོག་མང་པོ་ལ་གཅིག་ཏུ་བརྗོད་ཆོག་གཅིག་ལ་གཅིག་ཏུ་བརྗོད་ཆོག་མང་པོ་ལ་མང་པོ་བརྗོད་ཆོག་ཟེར་ན་ཁ་སང་རྟོག་པའི་འཛིན་སྟངས་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་མཐའ་མའི་སྡོམ་རེད། ས་བཅད་མཐའ་མའི་སྡོམ་རེད། དེས་ན་དོན་གཅིག་དང་ཐ་དད་ཀྱི་སྒྲ་གཅིག་དང་ཐ་དད་འབྱུང་བ་མ་ཡིན་གྱི་བར་དུ་མཚམས་གཅིག་བཅད་པ་རེད། ད་འདི་རེད། དེས་ན་ཟེར་མཚམས་བཅད། དོན་གཅིག་དང་ཐ་དད་ཀྱི་སྒྲ་གཅིག་དང་ཐ་དད་འབྱུང་བ་མ་ཡིན་གྱི་ཟེར་མཚམས་གཅིག་བཅད་གཉིས་བྱས། ཨ་ནི་བརྗོད་འདོད་ཀྱི་དབང་གིས་གཅིག་ལ་དུ་མར་བརྗོད་པ་ལ་སོགས་པ་གཞན་སེལ་གྱི་སྒྲ་མུ་བཞི་འབྱུང་ངོ་ཟེར། གསུམ་པར་བྱེད་དགོས། དེས་ན་ཟེར། ད་དེས་ན་ཟེར་དུས་དེ་ནས་སྒྲ་དངོས་པོའི་དབང་གིས་འཇུག་ན་མང་ཚིག་མི་རུང་བའི་སྐྱོན། གཅིག་ཚིག་མི་རུང་བའི་སྐྱོན། རྣམ་དབྱེ་དྲུག་པའི་སྒྲ་མི་རུང་བའི་སྐྱོན་ལ་སོགས་ཡོད་པ་རྒྱུ་མཚན་དེས་ན་ཟེར་བ་རེད། དོན་གཅིག་ལ་ཐ་དད་ཀྱི་སྒྲ་གཅིག་དང་ཐ་དད་འབྱུང་བ་མ་ཡིན་གྱི་སྟེ། དོན་དངོས་པོའི་སྟེང་དུ་གཅིག་དང་ཐ་དད་ཡོད་པའི་རྒྱུ་མཚན་གྱིས། དེ་ནི་རྗོད་བྱེད་ཀྱི་སྒྲ་ཐམས་ཅད་ཡང་ན་གཅིག་ཡང་ན་ཐ་དད་དེ་འདྲས་ཡོང་དགོས་པའི་ཁྱབ་པ་བཤད་ཀྱི་ཡོད་མ་རེད་ཟེར། འོ་ན་ག་འདྲ་རེད་ཟེར་དུས་བརྗོད་འདོད་ཀྱིས་ཟེར། ད་སེམས་ཁོ་རང་གི་བརྗོད་སྙིང་བྲོས་ནས་གཅིག་ལ་དུ་མ་ཟེར། གཅིག་ལ་མང་པོར་བརྗོད་པ་ལ་སོགས་པའི་ནང་དུ་མང་པོ་ལ་གཅིག་ཏུ་བརྗོད་པ། གཅིག་ལ་གཅིག་ཏུ་བརྗོད་པ། མང་པོ་ལ་མང་པོ་བརྗོད་པ། མདོར་ན་གཞན་སེལ་གྱི་སྒྲ་མུ་བཞི་ཡོད་འདུག་ཟེར་ན། རྗོད་བྱེད་ཀྱི་སྒྲ་ཡི་དངོས་ཡུལ་ལ་བརྗོད་སྟངས་རིགས་མ་འདྲ་བ་བཞི་ཡོད་རེད་ཟེར་བ་རེད། ད་མཐའ་མའི་སྡོམ་འདྲ་བོ་རེད་ད་འདི། དེ་ནས་མདོར་ན་དོན་གཅིག་དང་ཐ་དད་ཀྱི་སྒྲ་གཅིག་དང་ཐ་དད་འབྱུང་བ་མ་ཡིན་གྱི་ཟེར་ན། སྒྲ་དངོས་པོའི་དབང་གིས་འཇུག་པ་མ་རེད་ཟེར་བ་རེད། མདོར་ན་བསྡུས་ན་འདི་རེད། དེས་ན་དོན་གཅིག་དང་ཐ་དད་ཀྱི་སྒྲ་གཅིག་དང་ཐ་དད་འབྱུང་བ་མ་ཡིན་གྱི་སྟེ། སྒྲ་རྗོད་བྱེད་ཀྱི་སྒྲ་ཟེར་དེ་དངོས་པོའི་དབང་གིས་བརྗོད་པ་མ་རེད་ཟེར། འོ་ན་ག་བརྗོད་འདོད་ཀྱིས། འོ་ན་དེ་ག་རེ་ཟེར། བརྗོད་འདོད་ཀྱི་དབང་གིས་ཨ་ནི་བྱུང་བ་རེད་ཟེར་བ་རེད། བརྗོད་འདོད་ཀྱི་དབང་གིས་བྱུང་འགྲོ་དུས་ཨ་ནི་བརྗོད་སྟངས་མ་འདྲ་བ། བརྗོད་སྟངས་མ་འདྲ་བ་རིགས་བཞི་ཡོད་རེད་ཟེར་བ་རེད། གཅིག་ལ་མང་པོར་བརྗོད་པ། མང་པོ་ལ་གཅིག་ཏུ་བརྗོད་པ། གཅིག་ལ་གཅིག་ཏུ་བརྗོད་པ། མང་པོ་ལ་མང་པོར་བརྗོད་པ། དེ་ནི་གཞན་སེལ་གྱི་སྒྲ་མུ་བཞི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། མདོར་ན་ད་འདི་སྐབས་ལ་ག་རེ་བཤད་པ་རེད། དེ་ནས་ད་ལྟ་འདི་ས་བཅད་འདི་བཤད་དུས་མུ་སྟེགས་བྱེ་བྲག་པའི་རྗོད་བྱེད་ཀྱི་སྒྲ་ཟེར་མཁན་དེ་དངོས་པོའི་དབང་གིས་བརྗོད། དངོས་པོའི་དབང་གིས་འབྱུང་བ་རེད་ཟེར་བ། སྒྲ་དངོས་པོའི་དབང་གིས་འབྱུང་བ་རེད་ཟེར་བ། སྒྲ་དངོས་པོའི་དབང་གིས་བྱུང་ཞེས་པའི་དོན་དག་དེ། ཡུལ་གྱི་སྟེང་དུ་གཅིག་ཡོད་ན། རྗོད་བྱེད་ཀྱི་སྒྲ་དེའང་གཅིག་ཁོ་ན་བརྗོད་དགོས་རེད་ཟེར་བ་རེད། ཡུལ་གྱི་སྟེང་དུ་མང་པོ་ཡོད་ན། རྗོད་བྱེད་ཀྱི་སྒྲ་དེའང་མང་པོ་ཁོ་ན་བརྗོད་དགོས་རེད་མ་གཏོགས། ཨ་ནི་གཅིག་ལ་མང་པོ་བརྗོད་ཆོག་གི་མ་རེད། མང་པོ་ལ་གཅིག་ཏུ་བརྗོད་ཆོག་གི་མ་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། ལགས་སོ། དེ་ནི་ད་རེས་དེ་བཤད། སང་ཉིན་ནི་ང་ཚོ་ཤོག་ཚད་དེ་ཏག་ཏག་འགྲོ་གི་ཡིན། ཁ་སང་སྔས་མ་ནས་ཤོག་ཚད་དེ། དེ་ད་རེས་དེ་ཚོ་ཉེ་བ་སྐྱོང་མང་པོ་ཡོད་དུས་གཏད་དུ་བཞག་ཞིང་། ཡ་ཡ། དེ་ནི་དྲི་བ་ཡིན་ན་གསུང་རོགས།